ཚེས་པ་2་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་ཡོད་པའི་རེ་བ་སྨོན་འདུན་ཞུ་གི་ཡོད། ང་བསྟན་འཛིན་ཡོང་ཡིན། དེ་རིང་ད་ང་ཚེས་པ་2་ལ་ག་རེ་བཟོ་སྙིང་འདོད་སོང་ལབ་ན། ད་འདི་ལ་རྣམ་པ་ཚོ་མཐོང་ཡིན་གྱི་རེད། ངས་བརྙན་ཐུང་ཁ་ཚང་ཧ་མ་གཟིགས་ཡོད་ན། འདི་ག་རེ་རེད། Apple paneer juice ཟེར་རེད་ད། ད་འདི་ང་ཚོ་གི་པ་ནིར་འདི་ནས་གཏུབ་བཞག་ཡོད་རེད། ད་འདི་ཁ་ཚང་ཧ་མི་འདུག་ཨ། ཆང་རེད་ཇ་རེད་ལ་ཡིན་པ་འོ་འདི་རེད། ཁ་ཚང་ཡང་ཨ་ཅག་འཕྲིན་ལས་དང་ཨ་ནི། ངའི་གྲོགས་པོ་ཅིག་གྲོགས་མོ་ཅིག་ཡོད་རེད། འོ་འདི་ཁོ་གཉིས་ཀྱིས་དེ་བཟོས་འདྲ་བཟོ་འདྲ་སོང་། དེ་རིང་ད་ང་ཚེས་པ་2་ལ་དེ་གཅིག་བཟོས་ནས་ང་ཚོ་ཁྱེར་ཡིན་ར། ང་ཚོ་ཕ་གི་ཨ་ནི་འཆམ་འཆམ་ཅིག་འགྲོ་ཡ་ཡིན། ད་འདི་པ་ནིར་རེད། འདི་པ་ནིར། འདི་མར་དགོས་རེད། ཨ་ནི་འདི་ཇུས། འདི་ཇུས་འདི་དགོས་རེད་ད། Real apple juice དགོས་རེད། འདི་ལ་ཇུས་དཔེ་མང་བཞག་བཞག་འདུག་ད། ཨ་ནི་ད་ང་ཚོ་ཁ་ལག་ཉིན་གུང་ཁ་ལག་ཟ་ཚར་སོང་། ཨ་ནི་ད་ང་ག་རེ་བྱས་རེད། འདི་པ་ནིར་འདི་ཨ་ནི་ག་རེ་ཟེར་འདི་པ་ནིར་གེས་སྤར་ཚར་སོང་། ཨ་ནི་འདི་ལ་པ་ནིར་བླུགས། ང་དྲན་པ་ཅིག་བྱས་ར་ཁོས་དགོས་ན་དགོས་མེད་ན། འདི་ཇུས་འདི་ཡ། ད་ཡང་ང་རོགས་པ་ལ་སྐད་བཏང་གི་ཡོད། ཁ་པར་བཏང་གི་ཡོད་ར། ཧེ་ལོ། ཙུན་མ། ཧེ་ལོ། ཁ་པར་ལས་ད་ཁ་པར་ལ། ཧེ་ལོ། ཨ་ནི་ཡ། ངས་དྲན་པ་ཅིག་བྱས་ར་ཁོས་དགོས་ན་མེད་ན་ནི་ཁ་པར་བཏང་ཡིན་ར། ཁོས་དགོས་རེད་ལབ་སོང་ཡ། ཨ་ནི་ད་ང་ཚོ་མར་ག་རེ་ཆགས་སོང་ད་བླུག་དགོས་ར། ད་དེ་ག་རེ་ཆགས་སོང་། ལ། ཅི་བཟོས་ཤག་དེ་ཆགས་ཀྱི་འདུག་འདི་ག་རེ་བྱས་རེད། མར་བླུགས་ཡ་རེད། མར། མར་བླུགས་ཡ་རེད། ད། དེ། དེ་ལ་ཁྱེར་རེད་དེ་ལ། ང་རྣམ་པ་རེད་རེད་ད་དེ། ད་དེ། ཧོས་སོང་ད། དེ་འདྲ་ཆགས་སོང་ད། ང་ཚོ་གི་པ་ནིར་ཨེ་པལ་ཇུས་དེ་ཁོལ་སོང་། པ་ནིར་ཨེ་པལ་ཇུས་ལ་ཡིན་ན་ག་རེ་ཞིག་ད་ག་རེ་ལབ་དགོས་ན། ད་དེ་ལ། པ་ནིར་ཨེ་པལ་ཇུས། དྲི་མ་ཡོད། དྲི་མ་དང་ཁ་སང་ཧེ་མ་ཁོ་ཚོ་ནང་ལ་གཏོང་རྒྱུ་འདྲ་བོ་ཞིག་ཁ་ཡི་འདུག་ཡ། ཡིན་ན་ཡང་ཁ་མ་སོང་། བྲོ་བ་ག་རེ་ཡོད་ན་ཧ་གོ་མ་སོང་། དེ་ཡེ་ཁ་གི་འདུག་ད། ད་འགྲིག་ཡོད་ས་རེད་བསམ་གྱི་འདུག་དང་པོ་ང་ག་རེ་བསམ་བཞག་པས། དང་པོ་ང་འདི་ལ་བླུགས་ན་ཁེ་གོ་བསམ་སོང་ཡ། ད་ག་རེ་བསམ་གྱི་འདུག་ལབ་ན། འདི་ལ་བླུགས་ན་ཁེ་གོ་བསམ་སོང་ཡ། འདི་ལ་བླུགས་ན་ཁེ་ན་གལ་སྲིད། ཨ་ནི་གྲང་མོ་ཆགས་འགྲོ་གི་རེད་བསམ་གྱི་འདུག་འོ་དེ་ཙང་བཞག་ཤག་ཡང་ད་ག་རང་བླུགས་ན་ཁེ་ཡིན། ད་ག་རེ་བྱས་རེད་ལབ་ན། དང་པོ་དེ་དྲི་མ་ཆགས་ཀྱི་འདུག་དང་། ཁེ་ཡིན་ན་དྲི་མ་དང་ཅི་ཡང་མི་འདུག་ད་དེ་ལ། དེ་ནི་བླུགས་ཡོད་ད་དེ། འདི་ནི་ཕྱི་ནས་བླུགས་དགོས་བསམ་སོང་ན། དེ་ནང་བླུགས་ཚར་སོང་ར། དེ་ནང་བླུགས་དུས་སྐབས་སུ་དེ་ནི་དཀའ་ལས་ཁག་གི་མ་རེད་སོང་ཡིན། དེ་ཁ་ཆུང་ཆུང་འདུག་ཨ། པ་ནིར་ཆེན་པོ་ཆེན་པོ་འདུག་ཡིན་པ། འོ་འདི་ཙང་དཔེ་དཀའ་ལས་ཁག་སེ་ཡ། དེ་ནང་བླུགས་དེ། ཡོད་དེ་ལ། ང་སྒྲོལ་མ་དང་། ཨ་ནི་ངའི་སྒྲོལ་མ་ཆེ། ང་ཚོ་གསུམ་འདྲ་རེད། ཁུ་དེ། དེ་ལ་ང་སྒྲོལ་མ་སླེབས་ཚར་ཤག་དང་པོ་ན་དེ་རིང་ད། ནམ་ཉིན་ན་ག་དུས་ན་ང་ལ་ང་ཁོ་ལ་སྒུག་བསྡད་དགོས་ར་ར། དེ་རིང་མོ་ནང་ཉལ་སླེབས་ཚར་ཤག་དེ་ཁོ་ཡང་ང་སྒྲོལ་མ་གིས་ཡང་གྲང་མོ་འཐུང་ཡག་ཅིག་ཁྱེར་ཤག་ར། ངས་བཞག་ཤག་ལབ་ཡིན་པ། ཨ་ནི་ངས་མ་ཟ་ཡག་ཅིག་ཁྱེར་ཡོད། ཨ་ནི་དེ་ནང་ལ་པ་ནིར་ཨེ་པལ་ཇུས་དེ་དེ་ནང་བླུགས་ནས་ཁྱེར་ཡོད། དེ་རིང་ད་ག་ས་དེ་མེག་ལོར་གན་ཇི་ལ་ཁུ་སིམ་སིམ་རེད་ཤག་ཆ་ཚང་གི་ཚོང་ཁང་སྒོ་བརྒྱབ་ཤག་འདུག་ར། མང་ཆེ་སྒོ་བརྒྱབ་ཤག་འོ་འདི་བྱས་ཙང་ཁུ་སིམ་སིམ་འདྲ་ཡོད་རེད་ཤག་མེག་ལོར། མི་ཡང་ཞེ་དྲག་མང་པོ་མཐོང་ཡ་མི་འདུག་ད་ལྟ། ཡོད་ལ་ན་ཀབ་གཉིས་ཀའི་ཀབ། ག་ཚོད་ཁོ་འདུག་བཞི་ལྔ་ཁྱེར། ང་ཚོ་འདི་ནས་ཡ་ཤིང་ནགས་ནང་ལ་འགྲོ་གི་ཡོད་ར། ང་འདི་ནས་ཡ་སྡོམ་ལེགས་ཀྱི་རེད་ལབ་ཡོད་པ། ཁོ་ཚོ་སྡོམ་ལེགས་ཀྱི་མ་རེད་ལབ་སོང་། ད་སྡོམ་ཐུབ་ན་ཁོ་རང་ཉིད་ཡིན་ད། ད་དེ་རིང་འདི་ལ་སྡོམ་ལེ་ད་ཁ་འདུག་ད་དངོས་གནས་བྱས་ན། ང་ཚོ་ག་པར་སླེབས་ཡོད་ལབ་ན་ད་འདི་ལ། དེ་ལ་འཆམ་འཆམ་ལས་མིང་ག་རེ་མིང་ཧ་གོ་མ་སོང་། འདི་འདི་འགྲོ་གི་ཡོད། དེ་རིང་ད་དངོས་གནས་ད་གནམ་གཤིས་ཡང་ད་གིན་ཡག་པོ་འདྲ་འདུག་ཡ། ད་གིན་གནམ་གཤིས་དཔེ་ཡག་པོ་འདུག་ད་ལྟ་གནམ་གཤིས་ད་ག་ནས་བྱས་གནམ་གཤིས་རླུང་ལངས་བསྡད་ཤག་ག་པར་འགྲོ་གི་ཡོད་རེད་ལབ་ན་ང་ཚོ་ཕ་གི་ལ་སྒོམ་རྒྱག་པར་འགྲོ་གི་ཡོད། དེ་ལ་སླེབས་ཡིན་ང་ཚོ་འཆམ་འཆམ་ལ། རླུང་རྟ་ཡོད་མང་པོ་བཏགས་ཤག་ད་ང་ཚོ་རླུང་རྟ་ད་ཁྱེར་མེད་ཡོད། རླུང་རྟ་ཡོད་མང་པོ་བཏགས་ཤག་དངོས་གནས་འདི་ལ་འདི་འོག་ལ་ར་རླུང་རྟ་བཏགས་ན་ཡག་པོ་ཡོད་ས་རེད། ག་རེ་ཞེ་ན་མར་ས་འོག་ལ་ཟ་ན་ཡང་ཡ་ས་གཙང་མ་རེད། འོ་འདི་བྱས་ཙང་ཡག་པོ་ཡོད་ཀྱི་རེད། རྣམ་པ་ཚོ་ཚང་མ་རླུང་རྟ་བཏགས་ཡིན་ན་འདི་འོག་ལ་བཏགས་ན་ཡག་པོ་ཡོད་ས་རེད། ད་དཔེ་སྙིང་རྗེ་པོ་འདྲ་མཐོང་གི་འདུག་ཡང་འདི་སྒང་ལ་ས་གཙང་མ་ཡ་འོ་འདི་བྱས་ཙང་ཕ་གི་སྒང་ལ། ཕ་གི་ནས་སླེབས་དུས་སུ་ཡང་ང་ཚོ་སྟག་མ་མེ་ཏོག་མཐོང་སོང་ཡ། ཏོག་ཙམ་ཡོད་ཀྱི་རེད་མཐོང་སོང་ཡ། དེ་ནས་དཔེ་མང་པོ་ཡོད་ཀྱི་རེད་བསམ་སོང་། ད་དེ་ལ་མར་ཟག་བསྡད་ཤག་འདི་ལ་སྟག་མ་མེ་ཏོག་ཏོག་ཙམ་མ་ཞིག་མི་འདུག་སྔ་མ་ལོ་ལ་ཡ་དཔེ་མང་པོ་འདུག་ལོ་གསར་མ་སླེབས་སྔོན་ལ། ད་ལོ་ལོ་གསར་སྔོན་ལ་སླེབས་འདུག་འོ་འདི་ས་དེ་སྟག་མ་མེ་ཏོག་མི་འདུག་ཨ་ཡ་མའི་གོཌ། ཕ་གི་ལ་གཅིག་འདུག་ཕ་གི་ལ་གཅིག་འདུག་བས། ད་སྒང་ལ་འདུག་བས་སྟག་མ་མེ་ཏོག་དེ་ཁྱེད་རང་སྒང་ལ། ཕ་གི་སྒང་ལ་འདུག་ད་ད། འདི་གཅིག་ན་མ་ཞིག་མི་འདུག་ད། འདི་ཤིང་སྡོང་འདི་དམིགས་བསལ་ཡིན་གྱི་རེད་ད། སྟག་མ་མེ་ཏོག་ག་རེ་ཟ། ས་དམར་པོ་རེད་ཤག་ཡ། སྙིང་རྗེ་པོ་མཐོང་གི་འདུག་ང་བསྟན་དགོས་ར། ཐེངས་མ་གཉིས་པ་ཡིན་ད། ཁྱེད་རེད་དེ་ནང་ལ། འདི་ལ་ཕུར་པ་གསུམ་ཡོད་རེད། ཕུར་པ་གསུམ་ཡོད། ཁྱེད་ཚོ་ལ་མ་རེད་ད་ལོ། འདི་རེད་ང་ཚོ་གི། ང་དེ་རིང་གི་འདི་བཙོང་ག་སླེབས་རེད་འདི་ལ། ཤ་ཞིག་གི་མ་རེད་ད། ཤ་ཞིག་ཤིན་ན་ཁོ་ཚོ་ག་རེ་ཁྱེར་ཡིན་ན་གང་ཞིག་ལྟའོ། What is this? ཨོའི་ཁྱེད་རང་ཟ་ཡ་མ་རེད་ཤ་དེ་ལོ། ཅོག་ལེ་ཊ་ཟ་ཡིན་པས། ओ, मेरो पास त तिन तिन फोन। ཡ། གོ། Oh my god. ཨེ་པལ་ཟ་ཡིན་པས། ཨ་མ་ཊི་ཤུ་ཡང་ཁྱེར་ཤག་ཊི་ཤུ་ཁ་ཤས་ཁྱེར། ཁྱོད་འདི། ང་འདི་གང་ལ་འདི་གོ། འདི། ཅི་ས་ལོ། ཡ། ད་ཕ་གི་ལ་ཨོ་སྙིང་རྗེ་ལ། ཡ་ཅ་ལུག་ད་ཡ། ང་འགྲོ་བ་ལ་ག་ནས་འགྲོ་དེ་དང་པོ་བས་དེ་ནང་ལ་ག་རེ་པ་ནིར་ཚང་མ་འོར་དེ་ཡིན་གྱི་དེ་ནས་དེ་ནས་ཅི་ད། བྱེད་ཡིན་ཡ། བྱེད་ཡིན་པ། ཏན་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 ཏན། ཡག་པོ་ཡོད་ན་མེད་ན་ཧ་མ་སོང་། ང་རང་ཡང་བཏུང་མེད་ཡ། ཡག་པོ་ཡོད་ན་ཧ་མ་སོང་། སྐུ་ཅི། དེ་ཅི་མ་རེད། དེ་ན་དེ་ན་བག་ལ་གི་དེ་མ་ར། ལ་གི་མ་ར་གོ་ལ་གི་དེ། ལ་གི་མ་རེད། ཨོ་མར་མར། དེ་ལུག་ལུག་གོ་འདི་ཚང་མ་འདི། ཨ་ལེ་ཧ་གོ་སོང་། ཨ་གོ་ཅི་གང་ལིག་མི་འདུག་པ་ནི་ལིག་མི་འདུག་པ་ནི་ལིག་མི་ཐང་མ་ད་དེ་བ་ལུ་ནི་ལིག་ད། ཨོ་དང་ཨ་ལེ། ཚེ་སོ་ནི་ལོ། ཚེ་སོ། པ་ནིར་ཇུས་ག་ནི་ད་དུ་འཐུང་ད་ད་ད། ཞིམ་པོ་བས་འདུག་དངོས་གནས། ཞིམ་པོ་དེ། པ་ནིར་མི་འདུག་ར། པ་ནིར་དེ་ནོར་ཅིག་མི་འདུག་ག་ཅན་དེ་དེ་ག་སི་དེ་ཇ་དམ་དེ་དཔེ་དེ་ཁ་ཆུང་ཆུང་འདུག་ར། འོ་དེ་བྱས་ཙང་ད་ང་འདྲ་མོ་འདྲིས་ལ་སྐབས་གཅིག་རང་གཅིག་འདུག་ནས་ག་ག་ཡོད་མ་རེད་དེ་ད། ཡང་སྐད་ཅིག་ཐུག་གོ་རེད་པ་ནིར་མཉམ་དུ་ཡ་ཅིག་ཡི་ཀྲུག་ཀྲུག་བཏང་ལ་ཅིག་པ་ནིར། པ་ནིར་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 ནི་ག་རེད་པ་ནིར། པ་ནིར་དེ་ནོར་ཅིག་ཡོད་ཡ། ཨོ་ཡག་པོ་དེ་སི་ད་ཡ། དེ་ཁྱེད་རང་ཏིས་གཏོང་ར་དེ་ནང་ལ་པ་བླུགས་དེ་ཡང་། འདི་ར་ཞིམ་པོ་ཡོད་རེད། དངོས་གནས་ཕུར་པ་ཐེབས་པ་ཁྱེད་ཡག་པོ་བྱུང་སོང་ཡ། ད་དེ་ལ་ཡོས་དང་ཁ་ཟས་འདུག་ཨ་ནི་རྫོང་དེ་དེ་ད་དེ་ལ་ད། དེ་ང་ཚོའི་རོགས་པ་པི་ཝང་ལས་དེ་ཞིག་བརྒྱབ། སོ་བརྒྱབ་ཏུ་ཧོ་འདུག་ད། ང་སྡོང་པོ་བཏང་། ཁྱེད་ཀྱིས་སྡོང་པོ་བཏང་ན་ད་ང་དངོས་གནས་སོ་བརྒྱབ་ས་རེད་བསམ་བསམ་ང་འགྲོ་འགྲོ་ཟེར། མོ་གཉིས་འདུག་འོ་དེ་ཟེར་ད། ད་ང་ཚོ་འགྲོ་གི་ཡོད། དེ་ནས་ཡ་ཇ་བཏུང་ཚར་སོང་། ཨ་ནི། ང་འགྲོ་པ་ད་ཞེ་དྲག་དགའ་མ་སོང་། ཡག་པོ་མི་འདུག་ལབ་སོང་ཡ། ཨ་ནི་ང་གཉིས་བཏུང་ཡིན་མང་པོ། ཨ་ནི་ད་ང་ཚོ་ཕ་གི་དེ་ནས་མར་འགྲོ་གི་དེ་ཕ་གི་འདྲ་འདི་ནས་འདྲ། ཕ་གི་ཞེ། ཐག་རིང་པོ་ཡོད་རེད་དེ་ཕ་གི་ནི། དེ་འགྲོ། ད་ང་ཚོ་འགྲོ་ཡ་ཡིན་ད། ད་ང་ཚོ། ད་ང་ཚོ་འགྲོ་གི་ཡོད་དེ་ནས་ཡ། कच्चा रास्ता में जा रहे हैं हम लोग। ཁ་ཤས་གཞས་བཏང་ཡིན་འདུག་ད། རིལ་སང་མོ་ར་མ་ན་ང་ད་ཡོད་མ་ཀུ་ཅི་ལག་མོ་ར། ང་མ། རོག་ཡིན་ཡ་གི། མེན་ཏོག་ད་གིན་ཡོད། ཏ་མ་མེན་ཏོག་ཚེ་ག་ལེན་པ། ཏ་མ་མེན་ཏོག་མཐོང་སོང་ཡ་ཕ་གི་ལ། ཡིན་ན་ཡང་ཉོབ་ས་མ་རེད་ཡ། ཡོད་རིང་རིང་པོ་རིང་པོ་ཟེར་ག་གང་གང་རེད། ཕ་གི་ད། མཐོང་གི་ས་མ་རེད། མཐོང་གི་རེད་ཏ་མ་མེན་ཏོག་ཏ་མ་མེན་ཏོག་མཐོང་གི་རེད། འདིར་ད། འདི། འདི་མེན་ཏོག་འདུག་ར། ཐོབ་ཀྱི་མ་རེད་བསམ་སོང་། ཡིན་ནའི་ད་ང་ཡ་ག་རེ་ཟེར་དེ་པར་ཆས་ཡ་པར་ཆས་ཀྱི་རྒྱུག་པ་འདི་གི་དེ་ནས་གཏོར་ཡིན་པ། देखो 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 ना देखो। ཨོ་ཀེ། ཡ། དེ་ང་མེན་ཏོག་ད་ཛོར་པོ་ཞིག་འདུག་དེ་སྐ། ད་དེ། ག་རེ་ཟེར་དེ་པར་ཆས་ཡ་པར་ཆས་ག་ཅེ་རྒྱུག་པ་ཅིག་ཡོད་ར་རིང་པོ་ཞིག་རེད། འོ་འདི་གི་གཏོར་ཡིན་པ་ད་རག་སོང་དེ་རིང་མི་མེན་ཏོག་དེ་ནས་འགྲོ་སུ་འདུག་དེ་ནང་འགྲོ་མི་འདུག་ये मिल गया मुझे। དེ་རིང་གི་ང་རང་གི་ག་རེ་ཟེར་དེ་རེ་བ་འགྲུབ་སོང་། ངས་ཧ་གོ་མ་རེད་ལོ་དེ། ཨ་ཚ། ངས་དེ་མེན་ཏོག་དེ་ཀོ་བ་ལེན་པ། ཅིག་ལེགས་དེ། ཁྱི་ཅིག་ལེགས་ཀྱི་འདུག་སྤྲེའུ་ཅིག་ལེགས་ཀྱི་འདུག་ཡ་དཀོན་མཆོག་གསུམ་ཞེ་ན་ང་ཚོ་བྲོས་ནས་སླེབས་ད། ཞེ་ན་ཚ་བོ་འདུག་ར། དང་པོ་ང་རང་གི་རེ་བ་དེ་འགྲུབ་སོང་དེ་མེན་ཏོག་ད་ཆུ་ནང་ལ་སྦངས་བཞག་གི་རེད། དཔེ་མང་པོ་འདི་གི་རེད་དེ། ཉི་མ་འོད་མང་པོ་འདི་གི་འདུག་ར། འོ་དེ་ཅི་ཙང་། ད་དེ་ལ་སླེབས་སོང་ཊི་སི་བི་ལ། མེན་ཏོག་མེ་དན་མེ་ཁོ། ད་དེ་ལ། དེ་ལ་ཆུ་ཏེས་སླེབས་ཤག་ད། དར་ལེག་དར་ལེག་ལ་ཆུ་ཏེས་སླེབས་འདུག་ང་ཞིག་ཁ་ས་ཁ་ཡ་མ་ཆུ་ཚང་མ་སྐམ་ཚར་ཤག་ད་དུང་ཡང་ད་ལྟ་ཆུ་ཏེས་སླེབས་ཤག་